དེ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ནས་ཞེ་པོ་ཅིག་ཡོང་གི་ཡོད་ཟེར་མཁན་དེ་ཁ་སྐམ་པོ་ཅིག་གི་སྟོང་པ་ཅིག་གི་ག་རེ་དེ་འདྲའི་གི་སྐད་ཆ་མགོ་སྐོར་བཏང་ནས་བཤད་པ་ཅིག་མ་རེད་ཟེར། དེ་དངོས་གནས་དྲང་གནས་ཁོ་རང་གི་ཡོངས་སུ་གྲགས་པ། ཁོ་རང་ཡོངས་སུ་གྲུབ་པ་ཅིག་རེད། དེ་ཡིན་དུས་ད་ནི་དེ་ནི་ང་རང་ཚོ་མི་ཅིག་ལས་སྨོན་ལམ་ལ་བརྟེན་ནས་གུ་རུ་རིན་པོ་ཆེ་གི་འཁོར། གུ་རུ་རིན་པོ་ཆེ་གི་གདུལ་བྱ་ལ་གྱུར་པ་འདི་དེ་ནི་རང་གི་བསོད་ནམས་ཆེན་པོས་བསགས་པའི་འབྲས་བུ་ཅིག་རེད་བསམ་ནས་དེ་ངོ་ཤེས་པ་ཅིག་དགོས་རེད་ཟེར། དེ་ནས་དཔེ་ཅན་སྤྱིར་ད་ལྟ་སངས་རྒྱས་ཀྱི་ཁོ་ན་རྣམ་སྤྲུལ། སངས་རྒྱས་ཀྱི་རྗེས་འཇུག་དེ་ནས་བླ་མ་དམ་པའི་སྐྱེས་བུ་ལ་སོགས་པ་དེ་ནས་དེ་ལ་བརྟེན་པ་ཅིག་གི་ཁོ་ན་དེ་བསྟན་འཛིན་གྱི་ཁོ་ན་དེ་ནས་དཔེ་གདུལ་བྱའི་མགོན་དུ་བྱོན་པ་ཇི་ལྟ་ཇི་སྙེད་ཅིག་ཡོད་རེད། ཡོད་དེ་ཐམས་ཅད་མེད། སངས་རྒྱས་ཀྱི་འཕྲིན་ལས་ཤ་སྟག་རེད། ཐམས་ཅད་དཔེ་སོ་སོའི་དད་པ་མོས་གུས་བྱས་པའི་ཡུལ་ལྟར་རེད། དེ་ཡིན་ན་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་འཕྲིན་ལས་གཅིག་ཏུ་བསྡུས། ལྷག་པར་དུ་དུས་མ་འོངས་པ་དུས་ཚོད་སྙིགས་མའི་སྙིགས་མ་ལྔ་བདོ་སྡུག་བསྔལ་གྱི་འཁོར་འདམ་དུ་ཚུད་པའི་སྐབས་འདི་ལ་དེ་ནི་ཐུགས་རྗེ་ལྷག་པར་དུ་ཡང་མྱུར་བ་དེ་དེ་གུ་རུ་རིན་པོ་ཆེ་འདྲ་པོ་ཅི་ཡང་ཡོད་མ་རེད། སངས་རྒྱས་གཞན་སུ་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་རང་གི་དེ་ནི་གསོལ་བ་འདེབས་པའི་ཡུལ་དེ་དེ་ནི་མ་ནོར་བ་ཅིག་དེ་ནི་ད་རང་ལ་སླེབས་པ་འདི་ཚེ་སྔ་མའི་བསོད་ནམས་བསགས་པའི་འབྲས་བུ་ཡིན་པ་ལ་ངོ་ཤེས་པ་ཅིག་དང་དེའི་ཐོག་དེ་ནི་དེ་དུས་ནམ་ཡང་དེ་ནི་འགྱུར་ལྡོག་མེད་པའི་དད་པ་ཅིག་གི་སྒོ་ནས་དེ་ནི་དེ་གསོལ་བ་བཏབ་ཐུབ་ན་དེ་ནི་རང་དྲིན་རང་ལ་ཆེ་གི་རེད། ད་དེ་འདྲ་ཅིག་ད་དང་པོ་འདི་འདྲ་ཅིག་བྱས་ད།